ད་ལྟ་ཁྱེད་ཀྱིས་གསན་བཞིན་པ་འདི་ནི། རྒྱལ་པོ་དྲི་མེད་ཀུན་ལྡན་གྱི་རྣམ་ཐར་བཞུགས་སོ། དེའི་དུས་སུ་གྲོང་ཁྱེར་གྱི་མི་ཐམས་ཅད་ཀྱང་འདུས་སོ། བཟང་མོ་མ་བུ་རྣམས་ནི་མྱ་ངན་གྱིས་ནོན་ཏེ། མིག་མཆི་མས་གང་། ལག་པས་བྲང་བརྡུངས་ཏེ། སྐད་ཙིར་ཙིར་ངུ་ཞིང་སྨྲས་པ། དྲི་མེད་ཀུན་ལྡན་ལེགས་པའི་ལམ་སྟོན་པ། དབུལ་ཞིང་ཕོངས་པའི་སྐྱེ་བོ་ནོར་མེད་ལ། སྙིང་རྗེ་རབ་ཏུ་ཆེ་ཞིང་བརྩེ་བའི་ཕ། ཅི་དགོས་སྦྱིན་པས་ཚིམ་པའི་གཏོང་ཕོད་ཅན། སྦྱིན་པའི་འབྲས་བུ་དེ་རིང་མི་སྨིན་པར། དེ་རིང་འདི་འདྲའི་ལས་ལ་སྦྱོར་བ་དེ། མ་བུ་རྣམས་ཀྱི་བསོད་ནམས་ཟད་པ་འདྲ། ཞེས་ཞུས་ནས་སྐད་ཆེན་པོ་བཏོན་ནོ། དེ་ནས་ཡབ་རྒྱལ་པོས་བློན་པོ་གྲོས་ལ་དབང་བ་རྣམས་བསགས་ནས་སྨྲས་པ། བློན་པོའི་ཚོགས་རྣམས་བདག་ལ་ཚུར་ཉོན་དང་། རྒྱལ་བུས་མི་འོས་ནོར་བུ་དགྲ་ལ་བྱིན། ཡིད་ལ་མེད་པའི་ལས་རིགས་དེ་འདྲ་མཐོང་། ད་དུང་ཆད་པའི་གཅོད་ལུགས་ཅི་འདྲ་བྱེད། ཐུགས་བསམ་ཐོངས་དང་བློན་པོའི་ཚོགས་རྣམས་ཀུན། ཞེས་གསུངས་པ་དང་། དེར་བློན་པོ་ཁ་ཅིག་ན་རེ། རྒྱལ་པོའི་སྲས་ཡིན་ཀྱང་ཁྲིམས་ཀྱི་ལས་ཐོབ་པར་འདུག་པས། ལུས་ཀྱི་པགས་པ་བཤུས་པ་དྲག་ཟེར། ལ་ལ་ན་རེ། གསལ་ཤིང་གི་རྩེ་ལ་བསྐྱོན་པ་རིགས་ཟེར། ལ་ལ་ན་རེ། ཡན་ལག་རྣམས་སོ་སོར་བཅད་པ་རིགས་ཟེར། ལ་ལ་ན་རེ། གློ་སྙིང་འདོན་ཟེར། ལ་ལ་ན་རེ། ལུས་འཇུར་མིག་ལ་འདྲོངས་ཟེར། ལ་ལ་ན་རེ། ལུས་མགོ་མཇུག་མེད་པ་ནས་ཁྲག་བཏོན་ནས་བསད་པ་རིགས་ཟེར། ལ་ལ་ན་རེ། ཤ་རུས་བརྡུངས་ནས་བསད་པ་རིགས་ཟེར། ལ་ལ་ན་རེ། མགོ་བཅད་ནས་ཕོ་བྲང་གི་སྒོ་ལ་འདོགས་ཟེར། ཁ་ཅིག་ན་རེ། རྒྱལ་བུ་ཡབ་ཡུམ་སྲས་དང་བཅས་པ་རྣམས་དོང་རུལ་དུ་གཏོང་བ་རིགས་ཟེར། ཐམས་ཅད་གཏམ་སོ་སོར་སྨྲས་ཀྱང་རྒྱལ་བུ་གསོད་པར་ཁ་འཆམ་མོ། དེར་ཡབ་རྒྱལ་པོའི་ཐུགས་ལ་ཅུང་ཞིག་ཕོག་ནས་བློན་པོ་རྣམས་ལ་སྨྲས་པ། བདག་གི་བུ་ནི་ལེགས་པའི་ལམ་ལ་མོས། བྱང་ཆུབ་སེམས་དཔའི་གདུང་རྒྱུད་ཡིན་པའི་ཕྱིར། གསོད་ཅེས་བྱ་བ་སུ་ཡིས་ཕོད་པ་ཡིན། ད་དུང་ཁྱོད་རྣམས་བསམ་བློ་ལེགས་པར་ཐོངས། ཞེས་སྨྲས་པ་དང་། བློན་པོ་ཟླ་བ་བཟང་པོ་ཞེས་བྱ་བ་དད་པ་ཆེ་ཞིང་ཆོས་ལ་དཀར་བ་ཞིག་ཡོད་པ་དེས་སྨྲས་པ། གྲོས་ལ་དབང་བའི་བློན་པོའི་ཚོགས་རྣམས་ཀུན། ཁྱེད་ཀྱིས་སྨྲས་པའི་གཏམ་དེ་ཅི་ཞིག་ཡིན། རྒྱལ་པོའི་སྲས་ནི་གཅིག་པུ་འདི་ལས་མེད། རྒྱལ་པོ་མེད་ན་འབངས་ཀྱིས་ཅི་ཞིག་བྱེད། བདག་ནི་བསམ་ཞིང་སྐྱོ་བ་སྐྱེ་ལགས་པས། འཛམ་བུ་གླིང་གི་མཐའ་ལ་བྲོས་འགྲོ་སྙམ། ཡབ་ཅིག་རྒྱལ་པོ་ཐུགས་དགོངས་མ་བྱུང་བར། སྡིག་ཅན་བློན་པོའི་གྲོས་ལ་མ་གསན་མཛོད། ཨེ་མ་འཛམ་བུའི་གླིང་ན་ངོ་མཚར་ཅན། ངོ་མཚར་རྨད་བྱུང་སངས་རྒྱས་སྤྲུལ་པའི་སྐུ། ཡོན་ཏན་བརྗོད་པར་མི་ནུས་བསམ་མི་ཁྱབ། གཙུག་གི་རྒྱན་གཅིག་དྲི་མེད་ཀུན་ལྡན་དེ། ཕོ་བྲང་སྒོར་ཁྲིས་བསྐོར་བ་བྱས་པའི་ཚེ། མན་དེ་བཟང་མོ་སྲས་དང་བཅས་པ་ཡང་། རྒྱལ་པོའི་ཕྱིར་འབྲངས་ཞལ་ལ་ལྟ་ཞིང་ངུ། གྲོང་མི་རྒན་རྒོན་ཁྱེའུ་བུ་མོའི་ཚོགས། ཀུན་ལྡན་དེ་ལ་ལྟ་ཞིང་མྱ་ངན་བྱེད། རྒྱལ་བུའི་གླུ་མར་སྦྱིན་ནུས་མང་བར་གདའ། རྒྱལ་བུ་མཐོང་ན་ལྟ་བས་མི་བཟོད་དོ། རྒྱལ་བུ་ཐོངས་ལ་བདག་ཅག་གསོད་པར་ཞུ། ད་དུང་དགོངས་དང་རྒྱལ་བློན་འཁོར་བཅས་རྣམས། ད་ནི་ཧོར་ཁྲིམས་གཅིག་དང་བོད་ཁྲིམས་གཅིག། རྟ་གཅིག་ཐོག་ཏུ་སྒ་གཉིས་རུང་ལགས་སམ། ནོར་བུ་སྦྱིན་པར་བཏང་བའི་ཆད་པ་ནི། སྔར་གྱི་དེས་ཆོག་ད་ནི་བཏང་དུ་གསོལ། ཞེས་ཞུས་པ་དང་། ཡབ་ཀྱི་ཞལ་ནས་རྒྱལ་བུ་རང་འདིར་ཁྲིད་ཤོག་གསུངས། དེར་བློན་པོ་ཟླ་བ་བཟང་པོས་ཕོ་བྲང་གི་སྒོར་མགྱོགས་པར་ཕྱིན་ཏེ། རྒྱལ་བུ་བཀྱིགས་པའི་ཐག་པ་བཀྲོལ་ཏེ། འདོད་པའི་ན་བཟའ་བསྒྲོན། མཛེས་པའི་རྒྱན་ཕུལ་ཏེ། རྒྱལ་པོ་རིན་པོ་ཆེ་ད་ཕོ་བྲང་དུ་ཕེབས་པར་ཞུ་ཞུས་པས། རྒྱལ་པོ་དྲི་མེད་ཀུན་ལྡན་འབྱོན་པར་ཆས་པ་ལ། མན་དེ་བཟང་མོ་ཡུམ་སྲས་ཀྱི་དགོངས་པ་ལ། ད་རྒྱལ་བུ་གསོད་པ་ལ་ཁྲིད་པར་འདུག་དགོངས་ནས། གདོང་མཆི་མས་གང་ཞིང་རྒྱལ་བུ་ལ་འཆང་ནས་གཏོང་དུ་མ་འདོད། དེར་ཟླ་བ་བཟང་པོ་གློ་བུར་དུ་སྐྱོ་བ་སྐྱེས་ཤིང་མིག་ནི་མཆི་མས་གང་། མིད་པ་གཏུག་གཏུག་བྱེད་ཅིང་ཡབ་རྒྱལ་པོའི་དྲུང་དུ་ལོག་ནས་གསོལ་པ། རྒྱལ་བུ་བཀྱིགས་པའི་ཐག་པ་བཀྲོལ་ནས་གདན་དྲངས་པས། མན་དེ་བཟང་མོ་ཡུམ་སྲས་ཀྱི་དགོངས་པ་ལ། ད་ནི་གསོད་པར་ཁྲིད་སྙམ་གཏོང་མ་འཚལ། བདག་ནི་གློ་བུར་དུ་སྐྱོ་བ་སྐྱེས་ལགས་པས། ཐུགས་ཀྱིས་དགོངས་དང་རྒྱལ་པོ་རིན་པོ་ཆེ། ཞེས་ཞུས་པ་དང་། རྒྱལ་པོའི་ཞལ་ནས་འོ་ན་ཁོ་རང་ཐམས་ཅད་ཁྲིད་ལ་ཤོག་གསུངས་པ་དང་། བློན་པོ་ཟླ་བ་བཟང་པོས་རྒྱལ་པོ་ཡབ་ཡུམ་རྣམས་གདན་དྲངས་ནས་ཕོ་བྲང་དུ་བྱོན་ཏེ། རྒྱལ་པོ་དྲི་མེད་ཀུན་ལྡན་ཡབ་ཡུམ་སྲས་དང་བཅས་པས་ཡབ་རྒྱལ་པོ་ལ་ཕྱག་འཚལ་ནས་མདུན་དུ་འཁོད་པ་དང་། ཡབ་ཀྱིས་གསུངས་པ། ཚེ་སྔོན་དགྲ་བོ་བུ་རུ་བརྫུས་ནས་ནི། ང་ཡི་ནོར་བུ་རིན་ཆེན་དགྲ་ལ་བྱིན། ང་ཡི་བང་མཛོད་རྣམས་ནི་སྟོངས་སུ་བཅུག། དགྲ་བོ་དགའ་ཞིང་རང་ཉིད་བརླག་པ་ཡི། བྱ་བ་མང་པོ་ཁྱོད་ཀྱིས་བྱས་པས་ལན། འདུན་མ་མང་པོ་ཁྱེད་ཀྱིས་བསྒྲུབས་པས་ལན། ཧ་ཤང་ཀེམ་ཀེམ་དགྲ་གྲོགས་ཞེས་བྱ་བའི། བདུད་རི་ཆེན་པོ་དེ་ལ་ཁྱོད་རྒྱུགས་ལ། ལོ་ནི་12བར་དུ་དེ་རུ་སྡོད། ད་ལྟ་སོང་ལ་ཡུལ་འདིར་མ་སྡོད་ཅིག། ཅེས་གསུངས་པ་དང་། སྲས་ཀྱིས་ཞུས་པ། ལྷ་དབང་ཡབ་ཀྱིས་བདག་ལ་གསན་མཛོད་དང་། རྒྱལ་སྲིད་ཆོས་བཞིན་མི་སྐྱོང་རྒྱལ་པོའི་སྐྱོན། ཡབ་ཀྱིས་བདག་ལ་སྙིང་རྗེའི་ཆུང་ལུགས་ལ། རིགས་ངན་གཤེད་མ་རྣམས་ཀྱི་ལག་ཏུ་གཏད། ཡན་ལག་ཚིགས་བཞི་རུས་པའི་སྒོ་རྣམས་བརྡུངས། མགོ་ལུས་མེད་པར་ཚེར་མའི་ལྕགས་ཀྱིས་བྲབས། རྟ་རྒོད་བཞིན་དུ་ཐག་པས་སྔ་ཕྱིར་ཁྲིད། དགྲ་བོ་བཞིན་དུ་གཤེད་མའི་ཚོགས་ཀྱིས་བསྐོར། དཔའ་བོའི་གྲི་བཞིན་ཚོགས་ཀྱི་ཁྲོམ་ལ་བསྟན། རི་མོ་བཞིན་དུ་གོས་མེད་གཅེར་བུར་བྱས། དད་ལྡན་བཞིན་དུ་ཉིན་མོ་བསྐོར་བ་བྱས། རྐུ་ནོར་བཞིན་དུ་མཚན་མོ་དོང་དུ་སྦས། ནག་ཅན་བཞིན་དུ་མཚོན་གྱི་ཆར་པ་ཕབ། བདག་གིས་མྱོང་བའི་སྡུག་བསྔལ་འདི་ལྟ་བུ། སེམས་ཅན་གཞན་གྱིས་མྱོང་བ་མ་གྱུར་ཅིག། སྒྱུ་མའི་ནོར་གྱིས་བདག་ལ་དགོས་པ་མེད། ཡབ་ཀྱི་བཀའ་བཞིན་བདག་ཀྱང་འགྲོ་བར་ཞུ། ཡབ་ཡུམ་ཐམས་ཅད་སྐུ་ཁམས་བཟང་བ་དང་། འཁོར་འབངས་ཐམས་ཅད་བདེ་ཞིང་སྐྱིད་པར་ཤོག། ཅེས་ཞུས་ནས། རྒྱལ་བུ་ཡབ་ཡུམ་ལྔ་པོ་རང་གི་ཕོ་བྲང་དུ་བྱོན་ཏེ། དེ་ནས་ཡང་ཁོ་རང་གི་ཕོ་བྲང་གི་ནོར་ལྷག་མ་གང་ཡོད་རྣམས་ཀྱང་སྦྱིན་པར་བཏང་ནས། བདུད་རི་ཧ་ཤང་ལ་བྱོན་པར་ཆས་པ་དང་། རྒྱལ་བློན་འབངས་འཁོར་རྣམས་ཀྱིས་རྫོང་བདའ་བྱས་ཏེ། རྒྱལ་ཕྲན་60ས་གསེར་གྱི་དོང་ཙེ་རེ་རེ་ཕུལ། བློན་པོ་3000གིས་དངུལ་གྱི་དོང་ཙེ་རེ་རེ་ཕུལ། འབངས་མགོ་ཁྲིད་རྟ་དང་གླང་པོ་ཆེ་ལ་སོགས་པ་མང་པོ་ཕུལ་བས། རྒྱལ་བུས་ནོར་རྣམས་ཀྱང་སྦྱིན་པར་བཏང་སྟེ། ཕྱག་ན་ནོར་གཅིག་ཀྱང་མེད་པར་བྱས་ནས་མནྡེ་བཟང་མོ་ལ་སྨྲས་པ།